ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་གིས་ཨི་ཟི་རལ་དང་པེ་ལི་སི་ཐན་གྱི་དབར་ལ་ཞི་བདེའི་གྲོས་མོལ་ཐེངས་མ་ཞིག་འཇོག་ཐབས་སུ་དང་ཐོག་ཨི་ཟི་རལ་གྱིས་པེ་ལི་སི་ཐན་གྱི་ས་ཁུལ་གྱི་ནང་ལ་བཙན་འཛུལ་དེ་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྨུག་པ་འཐིབས་པའི་གནམ་གཤིས་ངན་པའི་རྐྱེན་གྱིས་སྲིད་འཛིན་བུ་ཤ་མཆོག་ནུབ་མཚོ་ཁའི་ས་ཁུལ་གྱི་ནང་ལ་གནམ་གྲུ་འཕུར་འགྲུལ་ཐུབ་མེད་པར་བརྟེན། གྲོང་ཁྱེར་ཇེ་རུ་སི་ལམ་ནས་ས་ཐོག་མོ་ཊའི་ནང་ལ་ཕེབས་ཏེ། བདེ་འཇགས་ཀྱི་འགག་སྒོ་རིམ་པ་ཞིག་བརྒྱུད་ནས་མཐའ་མ་གྲོང་ཁྱེར་ར་མ་ལའི་ནང་ཕེབས་འབྱོར་གྱི་སྐབས་སུ། པེ་ལི་སི་ཐན་གྱི་སྲིད་འཛིན་སྐུ་ཞབས་མཧ་མུད་ཨ་བྷ་སི་གིས་ཕེབས་བསུ་ཞུས་ཡོད་པ་རེད། There should be an end to the occupation that 1967གྱི་ནང་ལ་འགོ་འཛུགས་བྱས་པའི་བཙན་འཛུལ་དེ་ལ་མཇུག་སྡོམ་ཞིག་དགོས་ཀྱི་རེད། གྲོས་མཐུན་འདིས་པེ་ལི་སི་ཐན་འདི་བཞིན་པེ་ལི་སི་ཐན་གྱི་མི་མང་གི་ཕ་ཡུལ་ཞིག་ཏུ་ངེས་པར་དུ་གཏན་འབེབས་བྱེད་དགོས་ཀྱི་རེད། སྲིད་འཛིན་བུ་ཤ་མཆོག་གིས་རྒྱལ་ཁབ་གཉིས་ཞི་བདེ་མཉམ་གནས་ཀྱི་གྲོས་མཐུན་འདིས་ཨི་ཟི་རལ་གྱི་བདེ་འཇགས་འགན་སྲུང་དང་ངོས་འཛིན་ཡོད་པའི་ས་མཚམས་དང་གཏན་དུ་འཚོ་ཐུབ་པ་དང་། ས་ཁོངས་ཉེ་འབྲེལ་དང་རྒྱལ་སྲིད་མངའ་དབང་ལྡན་པའི་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གསར་འཛུགས་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་སྲིད་འཛིན་བུ་ཤ་མཆོག་གི་སྲིད་འཛིན་ལས་དུས་ལོ་རྗེས་མ་རྫོགས་ཀྱི་ཡོད་པར་བརྟེན། སྲིད་འཛིན་ཨ་བྷ་སི་གིས་གསུངས་དོན། ང་ཚོ་ལོ་དེ་ཞི་བདེ་གསར་འཛུགས་ཀྱི་ལོ་ཞིག་ཏུ་འགྱུར་བའི་རེ་བའི་ཐོག་ནས་ལོ་གསར་པ་དེ་འགོ་འཛུགས་བྱེད་ཀྱི་ཡོད། 1967ལོའི་ནང་ཉི་མ་དྲུག་གི་དམག་འཁྲུག་དེའི་སྐབས་ལ་ཨི་ཟི་རལ་གྱིས་ནུབ་མཚོ་ཁ་དང་ཤར་ཇེ་རུ་སི་ལམ། དེ་བཞིན་གྷ་ཛ་ལུང་གཤོང་བཅས་དབང་འཛིན་བྱས་ཡོད་པ་རེད། སྲིད་འཛིན་བུ་ཤ་མཆོག་གིས་ཨི་སི་ལམ་ཁ་ཆེ་དྲག་འཐབ་པ་དེ་དག་གིས་གྷ་ཛ་ས་ཁུལ་གྱི་ནང་སྟངས་འཛིན་བྱེད་བཞིན་པ་འདི་ནི་དཀའ་རྙོག་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཇེ་རུ་སི་ལམ་འདི་དཀའ་རྙོག་ཆེན་པོ་ཞིག་རེད། གནད་དོན་འདིའི་ཐོག་ལ་ཐག་གཅོད་ཞིག་ཡོང་ཐབས་དེ་ནི་ཞི་བདེའི་བགྲོད་ལམ་འདིའི་ཐོག་ལ་དཀའ་ངལ་ཆེ་ཤོས་ཤིག་ཡིན་པ་ངས་ཤེས་ཚོར་ཡོད། ཡིན་ན་ཡང་བགྲོད་ལམ་འདིའི་ཐོག་ལ་འགྲོ་རྒྱུར་ང་ཚོས་གདམ་ག་བྱས་ཡོད། ནུབ་མཚོ་ཁའི་ནང་ལ་མི་མང་ཚོས་སྲིད་འཛིན་བུ་ཤ་གི་གཟིགས་སྐོར་དེ་ལ་ངོ་རྒོལ་བྱས་ཡོད་པ་དང་། དེ་བཞིན་ས་གནས་གྲོང་མི་ཚོས་ཀྱང་དོན་འབྲས་ཡོང་མིན་གྱི་ཐད་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་རེད། Personally, I ང་རང་སྒེར་ངོས་ནས་བཤད་པ་ཡིན་ན། ཁོང་གཟིགས་སྐོར་འདི་ཕེབས་པ་ལ་དགའ་ཚོར་འདུག་ཡིན་ན་ཡང་སྲིད་དོན་གྱི་ཆ་ནས་གཟིགས་སྐོར་འདིའི་རིགས་ལ་དགོས་ཕན་གང་ཡང་མཐོང་གི་མི་འདུག་བདེ་འཇགས་སྲུང་བྱའི་དམ་དྲག་ཅི་ཆེའི་འོག་ལ་སྲིད་འཛིན་བུ་ཤ་མཆོག་གྲོང་ཁྱེར་བེཐ་ལེ་ཧེམ་གྱི་ནང་ལ་ཕེབས་ནས་ཡེ་ཤུའི་སྟོན་པ་ཇི་སི་ཁྲི་སི་ཀྱི་འཁྲུངས་ཡུལ་དུ་ཡིད་ཆེས་བྱེད་པའི་མཆོད་ཁང་དེར་གནས་གཟིགས་ཕེབས་ཡོད་པ་རེད། To practice Christian faith, there's ང་ཚོའི་ཡེ་ཤུ་བ་ཚོས་ང་ཚོའི་སྐྱབས་མགོན་འཁྲུངས་ས་འདི་ལས་ལྷག་པའི་རྩ་ཆེ་བའི་གནས་གཞན་པ་ཅིག་ཡོད་མ་རེད། སྲིད་འཛིན་བུ་ཤ་མཆོག་གིས་ཕྱོགས་གཉིས་ཀའི་འགོ་ཁྲིད་ཚོ་དང་མཇལ་འཕྲད་གནང་བའི་རྗེས་སུ། ཁོང་གིས་ཨི་སི་རལ་དང་པེ་ལི་སི་ཐན་ཕྱོགས་གཉིས་ཀས་རྒྱལ་ཁབ་གཉིས་ཀྱི་ཚུལ་དུ་ཞི་བདེ་མཉམ་གནས་བྱེད་རྒྱུའི་ཐོག་ལ་གྲོས་མཐུན་ཞིག་འཇོག་ཐབས་སུ་ཆོད་སེམས་བརྟན་པོ་ཡོད་པར་ཡིད་ཆེས་ཆེན་པོ་བྱུང་ཅེས་གསུངས་ཡོད་པ་རེད།